སློབ་ཚན་15། དུང་རི་གསེར་མཚོ། མཚོ་བོད་ས་མཐོའི་ཤར་ཕྱོགས་སུ་ཤར་དུང་རི་ཞེས། རྩེ་མོ་གངས་ཀྱིས་བརྒྱན་པ། སྐེད་པ་མན་ཆད་ལ་ལྗོན་ཤིང་ཚང་ཚིང་དུ་སྐྱེས་པ། རི་ཚོགས་སྟོང་གིས་བསྐོར་བའི་རི་བོ་ཆེན་པོ་ཞིག་ཡོད། རི་བོ་དེའི་མདུན་དུ་མཚེའུ་ཆེ་ཆུང་མང་པོ་རིམ་པ་དང་རིམ་པ་བྱས་ནས་འཁྱིལ་ཡོད་པ་ནི། མཚན་སྙན་འཛམ་གླིང་ལ་གྲགས་པའི་དུང་རི་གསེར་མཚོ་ཟེར་བ་དེ་རེད། ཤར་དུང་རི་དང་དུང་རི་གསེར་མཚོ་ནི་སི་ཁྲོན་ཞིང་ཆེན་གྱི་ཟུང་ཆུ་རྫོང་གི་ཁོངས་སུ་ཡོད། གནམ་གཤིས་ཧ་ཅང་ཡག་པའི་ཉིན་ཞིག་ལ། ང་རང་རླངས་འཁོར་ལ་བསྡད་ནས་ཤར་དུང་རིར་ཕྱིན་པ་ཡིན། རི་བོ་དེའི་མདུན་གྱི་ལུང་པའི་ནང་དུ་མཚེའུ་ཆེ་ཆུང་སྣ་ཚོགས་སྐས་ཀ་བཞིན་བསྒྲིགས་ནས་ཡོད་པ་དང་། མཚེའུའི་ནང་གི་ཆུའི་མདོག་ནི་སེར་པོ་དང་། ལྗང་ཁུ། སྔོན་པོ། དཀར་པོ། སྨུག་པོ་བཅས་ཁ་དོག་སྣ་ལྔ་ལྡན་པས། མིག་དབང་འཕྲོག་པ་ཞིག་འདུག་མཚེའུ་དེ་དག་གི་ངོས་སུ་ཉི་འོད་རབ་ཏུ་འཕྲོས་ཚེ། ཁ་དོག་སྣ་ཚོགས་ཀྱི་འོད་ཟེར་ཆེམ་ཆེམ་དུ་འཕྲོ་བའི་སྟབས་ཀྱིས། གསེར་མཚོ་ཞེས་འབོད་པ་དང་། དེ་ནི་དར་དཔྱང་གི་ཐོག་ཏུ་མུ་ཏིག་བཀྲམ་པ་དང་ཀུན་ནས་མཚུངས། གསེར་མཚོ་ཆེ་བའི་རྒྱ་ཁྱོན་ལ་མུའུ་1་ཙམ་ཡོད་ནའང་། ཆུའི་གཏིང་ཚད་ལ་འདོམ་པ་གང་ཙམ་ལས་མེད། ཆུང་བ་ནི་སྡེར་མ་ཞིག་དང་འདྲ་ཞིང་། ཆུའི་ཟབ་ཚད་ལ་སོར་མོ་འགའ་ཙམ་ལས་མེད། མཚེའུའི་མཐར་གསེར་མདོག་གི་རྡོ་ཐལ་རགས་སུ་ཆགས་ཡོད་པས། དར་ཚོན་སྣ་ལྔའི་སྐ་རགས་རེ་རེ་དང་འདྲའོ། གསེར་མཚོ་ཆེ་ཆུང་སྣ་ཚོགས་ཀྱི་དབྱིབས་ཀྱང་མི་འདྲ་སྟེ། ལ་ལ་ཀ་ཕིག་དང་འདྲ་བ་དང་། ལ་ལ་ཟོར་བ་དང་འདྲ་བ། ལ་ལ་སྡེར་མ་དང་འདྲ་ལ། ཡང་ལ་ལ་པད་མ་དང་འདྲ་བ་སོགས་མང་པོ་འདུག་དེ་ལས་ཀྱང་ང་ལ་ངོ་མཚར་སྐྱེས་བྱུང་བ་ནི། གསེར་མཚོ་སོ་སོར་འབབ་པའི་ཕུ་ཆུ་གཅིག་ཡིན་ནའང་། དེ་གསེར་མཚོ་སོ་སོའི་ནང་དུ་བབས་རྗེས་ཆུའི་ཁ་དོག་གཏན་ནས་མི་གཅིག་པ་དེ་ཡིན། གསེར་མཚོ་ཁ་ཤས་ནི་མཚོ་གཅིག་ཡིན་ཡང་ཆུའི་ཁ་དོག་འདྲ་མིན་མངོན་པ་སྟེ། གཏིང་རིམ་ནི་དམར་སྨུག་དང་། འོག་རིམ་ནི་སེར་པོ་ཡིན་ལ། གཡོན་གྱི་ཕྱེད་ཙམ་ནི་ནམ་མཁའི་མདོག་ལྟར་སྔོན་པོ་དང་། གཡས་ཀྱི་ཕྱེད་ཙམ་ནི་གཡུ་ལོ་ལྟར་ལྗང་ཁུ་ཡིན། ཡིན་ནའང་མཚེའུའི་ནང་གི་ཆུ་བཅུས་ནས་བལྟས་ཚེ། སྤྱིར་བཏང་གི་ཆུ་དྭངས་མོ་དང་འདྲ་བར་ཁ་དོག་ཅི་ཡང་མེད། ཆུ་དྭངས་མོ་ཡིན་བཞིན་དུ། མཚེའུའི་ནང་དུ་ཁ་དོག་མི་གཅིག་པ་མངོན་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེ་ནི་མཚེའུའི་མཐིལ་དུ་རྡོའི་འཛེར་པ་མང་པོ་སྐྱེས་ཡོད་ཅིང་། དེ་དག་ལས་ལ་ལ་ནི་ས་འབབ་འབུར་དང་འདྲ་བ་དང་། ལ་ལ་ནི་གཡང་གཟར་གྱི་རི་རྩེ་དང་འདྲ་བ། ལ་ལ་ནི་སྐྱ་རིར་ལངས་པའི་མཆོད་རྟེན་དང་འདྲ་བ། ལ་ལ་ནི་བྱུ་རུའི་སྡོང་པོ་དང་འདྲ་བ་དེ་ལས། རྡོ་འཛེར་གྱི་ངོས་སུ་དྭངས་གསལ་གྱི་རྡོ་ཐལ་རིམ་པ་ཞིག་ཆགས་ཡོད་པ་དང་། ཉི་འོད་མཚེའུའི་མཐིལ་དུ་འཕྲོས་པས་ན། རྡོ་ཐལ་ནི་མཐོ་དམའ་མི་སྙོམས་པའི་འོད་ཟེར་འཁྱོག་འཕྲོའི་མེ་ལོང་ཞིག་དང་འདྲ་ཞིང་། ཉི་འོད་འཁྱོག་འཕྲོ་བྱས་ནས་ཁ་དོག་མི་གཅིག་པ་སྣ་ཚོགས་མངོན་པ་ཞིག་རེད་འདུག་གསེར་མཚོའི་མཐའ་འཁོར་དུ་ཚང་ཚིང་དུ་སྐྱེས་པའི་ལྗོན་ཤིང་གི་གྲིབ་གཟུགས་གསེར་མཚོའི་ནང་དུ་འཆར་བ་ན། གསེར་མཚོར་སྔར་ལས་ལྷག་པའི་ཁ་དོག་སྣ་ཚོགས་ཀྱི་མཛེས་སྡུག་ཅིག་ཆགས་ཡོད། ཁ་དོག་རྣམ་པར་བཀྲ་ཞིང་མཛེས་སྡུག་ངོ་མཚར་ཆེ་བའི་དུང་རི་གསེར་མཚོ་ཡིས། སྐྱེ་བོའི་ཡིད་སེམས་དབང་མེད་དུ་འཕྲོག་པར་བྱེད་དོ། མཚོ་བོད་ས་མཐོའི་ཤར་ཕྱོགས་སུ་ཤར་དུང་རི་ཞེས། རྩེ་མོ་གངས་ཀྱིས་བརྒྱན་པ། སྐེད་པ་མན་ཆད་ལ་ལྗོན་ཤིང་ཚང་ཚིང་དུ་སྐྱེས་པ། རི་ཚོགས་སྟོང་གིས་བསྐོར་བའི་རི་བོ་ཆེན་པོ་ཞིག་ཡོད། རི་བོ་དེའི་མདུན་དུ་མཚེའུ་ཆེ་ཆུང་མང་པོ་རིམ་པ་དང་རིམ་པ་བྱས་ནས་འཁྱིལ་ཡོད་པ་ནི། མཚན་སྙན་འཛམ་གླིང་ལ་གྲགས་པའི་དུང་རི་གསེར་མཚོ་ཟེར་བ་དེ་རེད། ཤར་དུང་རི་དང་དུང་རི་གསེར་མཚོ་ནི་སི་ཁྲོན་ཞིང་ཆེན་གྱི་ཟུང་ཆུ་རྫོང་གི་ཁོངས་སུ་ཡོད། གནམ་གཤིས་ཧ་ཅང་ཡག་པའི་ཉིན་ཞིག་ལ། ང་རང་རླངས་འཁོར་ལ་བསྡད་ནས་ཤར་དུང་རིར་ཕྱིན་པ་ཡིན། རི་བོ་དེའི་མདུན་གྱི་ལུང་པའི་ནང་དུ་མཚེའུ་ཆེ་ཆུང་སྣ་ཚོགས་སྐས་ཀ་བཞིན་བསྒྲིགས་ནས་ཡོད་པ་དང་། མཚེའུའི་ནང་གི་ཆུའི་མདོག་ནི་སེར་པོ་དང་། ལྗང་ཁུ། སྔོན་པོ། དཀར་པོ། སྨུག་པོ་བཅས་ཁ་དོག་སྣ་ལྔ་ལྡན་པས། མིག་དབང་འཕྲོག་པ་ཞིག་འདུག་མཚེའུ། མཚེའུ་དེ་དག་གི་ངོས་སུ་ཉི་འོད་རབ་ཏུ་འཕྲོས་ཚེ། ཁ་དོག་སྣ་ཚོགས་ཀྱི་འོད་ཟེར་ཆེམ་ཆེམ་དུ་འཕྲོ་བའི་སྟབས་ཀྱིས། གསེར་མཚོ་ཞེས་འབོད་པ་དང་། དེ་ནི་དར་དཔྱང་གི་ཐོག་ཏུ་མུ་ཏིག་བཀྲམ་པ་དང་ཀུན་ནས་མཚུངས། གསེར་མཚོ་ཆེ་བའི་རྒྱ་ཁྱོན་ལ་མུའུ་1་ཙམ་ཡོད་ནའང་། ཆུའི་གཏིང་ཚད་ལ་འདོམ་པ་གང་ཙམ་ལས་མེད། ཆུང་བ་ནི་སྡེར་མ་ཞིག་དང་འདྲ་ཞིང་། ཆུའི་ཟབ་ཚད་ལ་སོར་མོ་འགའ་ཙམ་ལས་མེད། མཚེའུའི་མཐར་གསེར་མདོག་གི་རྡོ་ཐལ་རགས་སུ་ཆགས་ཡོད་པས། དར་ཚོན་སྣ་ལྔའི་སྐ་རགས་རེ་རེ་དང་འདྲའོ། གསེར་མཚོ་ཆེ་ཆུང་སྣ་ཚོགས་ཀྱི་དབྱིབས་ཀྱང་མི་འདྲ་སྟེ། ལ་ལ་ཀ་ཕིས་དང་འདྲ་བ་དང་། ལ་ལ་ཟོར་བ་དང་འདྲ་བ། ལ་ལ་སྡེར་མ་དང་འདྲ་ལ། ཡང་ལ་ལ་པད་མ་དང་འདྲ་བ་སོགས་མང་པོ་འདུག། དེ་ལས་ཀྱང་ང་ལ་ངོ་མཚར་སྐྱེས་བྱུང་བ་ནི། གསེར་མཚོ་སོ་སོར་འབབ་པའི་ཕུ་ཆུ་གཅིག་ཡིན་ནའང་། དེ་གསེར་མཚོ་སོ་སོའི་ནང་དུ་བབས་རྗེས་ཆུའི་ཁ་དོག་གཏན་ནས་མི་གཅིག་པ་དེ་ཡིན། གསེར་མཚོ་ཁ་ཤས་ནི་མཚོ་གཅིག་ཡིན་ཡང་ཆུའི་ཁ་དོག་འདྲ་མིན་མངོན་པ་སྟེ། གཏིང་རིམ་ནི་དམར་སྨུག་དང་། འོག་རིམ་ནི་སེར་པོ་ཡིན་ལ། གཡོན་གྱི་ཕྱེད་ཙམ་ནི་ནམ་མཁའི་མདོག་ལྟར་སྔོན་པོ་དང་། གཡས་ཀྱི་ཕྱེད་ཙམ་ནི་གཡུ་ལོ་ལྟར་ལྗང་ཁུ་ཡིན། ཡིན་ནའང་མཚེའུའི་ནང་གི་ཆུ་བཅུས་ནས་བལྟས་ཚེ། སྤྱིར་བཏང་གི་ཆུ་དྭངས་མོ་དང་འདྲ་བར་ཁ་དོག་ཅི་ཡང་མེད། ཆུ་དྭངས་མོ་ཡིན་བཞིན་དུ། མཚེའུའི་ནང་དུ་ཁ་དོག་མི་གཅིག་པ་མངོན་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེ་ནི་མཚེའུའི་མཐིལ་དུ་རྡོའི་འཛེར་པ་མང་པོ་སྐྱེས་ཡོད་ཅིང་། དེ་དག་ལས་ལ་ལ་ནི་ས་འབབ་འབུར་དང་འདྲ་བ་དང་། ལ་ལ་ནི་གཡང་གཟར་གྱི་རི་རྩེ་དང་འདྲ་བ། ལ་ལ་ནི་སྐྱ་རིར་ལངས་པའི་མཆོད་རྟེན་དང་འདྲ་བ། ལ་ལ་ནི་བྱུ་རུའི་སྡོང་པོ་དང་འདྲ་བ་དེ་ལས། རྡོ་འཛེར་གྱི་ངོས་སུ་དྭངས་གསལ་གྱི་རྡོ་ཐལ་རིང་པོ་ཞིག་ཆགས་ཡོད་པ་དང་། ཉི་འོད་མཚེའུའི་མཐིལ་དུ་འཕྲོས་པས་ན། རྡོ་ཐལ་ནི་མཐོ་དམའ་མི་སྙོམས་པའི་འོད་ཟེར་འཁྱོག་འཕྲོའི་མེ་ལོང་ཞིག་དང་འདྲ་ཞིང་། ཉི་འོད་འཁྱོག་འཕྲོ་བྱས་ནས་ཁ་དོག་མི་གཅིག་པ་སྣ་ཚོགས་མངོན་པ་ཞིག་རེད་འདུག། གསེར་མཚོའི་མཐའ་འཁོར་དུ་ཚང་ཚིང་དུ་སྐྱེས་པའི་ལྗོན་ཤིང་གི་གྲིབ་གཟུགས་གསེར་མཚོའི་ནང་དུ་འཆར་བ་ན། གསེར་མཚོར་སྔར་ལས་ལྷག་པའི་ཁ་དོག་སྣ་ཚོགས་ཀྱི་མཛེས་སྡུག་ཅིག་ཆགས་ཡོད། ཁ་དོག་རྣམ་པར་བཀྲ་ཞིང་མཛེས་སྡུག་ངོ་མཚར་ཆེ་བའི་དུང་རི་གསེར་མཚོ་ཡིས། སྐྱེ་བོའི་ཡིད་སེམས་དབང་མེད་དུ་འཕྲོག་པར་བྱེད་དོ།